པོ་ཆེའི་ད་དགོངས་བཞེད་རླབས་ཆེན་དང་འབྲེལ་བའི་ཐོག་ལ་ཡང་བགྲོ་གླེང་དེ་འདྲའི་རྩ་ཆེན་པོ་ཞིག་གནང་གི་ཡོད་པ་དང་། གོ་སྒྲིག་གནང་མཁན་ཡོངས་ལ་ཡང་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་རིའི་གྲོང་ཁྱེར་ཨི་ཐ་ཀ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དང་འབྲེལ་དཔེ་མཛོད་ཁང་གཅིག་དང་། ཤེས་ཡོན་བསྟི་གནས་ཁང་གཅིག་དབུ་འབྱེད་གནང་བ་དང་འབྲེལ། དེའི་རྗེས་ཉི་མ་གཉིས་རིང་བསྟི་གནས་ཁང་དེ་ཡི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་ལྷན་ཚོགས་ཤིག་བསྐོང་ཚོགས་གནང་སོང་། ལྷན་ཚོགས་ཐོག་ཆོས་ལུགས་མི་འདྲ་བ་བརྒྱད་ཙམ་གྱི་འགོ་ཁྲིད་20་ཙམ་ནས་མཉམ་ཞུགས་གནང་སྟེ། རང་རང་སོ་སོའི་ཆོས་ལུགས་ནང་བྱམས་སྙིང་རྗེ་གི་རིན་ཐང་དང་ཉམས་ལེན་བྱེད་ཕྱོགས་ཐད་བཀའ་བསྡུར་གནང་སོང་། དེ་ཡང་ལྷན་ཚོགས་ཀྱི་ཉིན་དང་པོའི་ཐོག་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས། རིན་པོ་ཆེ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོའི་མཛད་པ་འཕྲིན་ལས་དང་། ལྷག་པར་དུ་ཁོང་གིས་འཛམ་གླིང་སྟེང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་གནང་མཛད་པའི་མཛད་འཕྲིན་ཁག་སྐབས་དེར་ངོ་སྤྲོད་གནང་བ་དང་། མང་ཚོགས་ནས་དེར་སློབ་གཉེར་གནང་ཐུབ་རྒྱུའི་རེ་བ་གནང་གི་ཡོད་ཅེས་སྐབས་དེར་བཀའ་གནང་སོང་། ཕྱོགས་གཅིག་ནས་ང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཧ་ལས་པའི་དཀའ་ངལ་ཆེན་པོ་ཞིག་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་འཛམ་གླིང་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། འཕྲུལ་ལས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་འཛམ་གླིང་ནང་ལོགས་ལ་ཡང་ཕྱོགས་གཅིག་ནས་ཡར་རྒྱས་འགྲོ་གི་ཡོད་རེད། དེ་ལ་ཕྱོགས་གཞན་གཅིག་ནས་ཅིག་མིའི་བསམ་བློ་བཏང་ཕྱོགས་ཀྱི་ཐོག་ལ་དཀའ་ངལ། མི་དང་མིའི་བར་དུ་ལ་དཀའ་ངལ། སྤྱི་ཚོགས་ཀྱི་དཀའ་ངལ། ད་ཧ་ལས་པའི་དཀའ་ངལ་ཆེན་པོ་ཅིག་ནང་ང་ཚོ་བསྡད་དེ། བྱས་ཙང་ད་ལྟ་ཅིག་དམག་འཁྲུག་དང་འཁྲུག་རྩོད་དང་ཅིག་ཐ་ན་མི་སོ་སོའི་བསམ་བློ་བཏང་ཕྱོགས་ཡིན་ན་ཡང་དཔེ་སེམས་ཀྱི་ད་དཀའ་ངལ་ཞེ་པོ་ཅིག་ནང་འཛམ་བུ་གླིང་ལྷུང་བསྡད་ཡོད་རེད། ད་འདི་ཚོ་དཀའ་ངལ་འདི་ད་ང་ཚོ་སུ་གཅིག་ལ་འདོད་པ་ཡོད་མ་རེད། དཀའ་ངལ་འདི་སུ་གཅིག་ལ་མྱོང་འདོད་ཡོད་མ་རེད། དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད། ད་སེལ་ཡག་ལ་ཡང་ཕྱི་དཔལ་འབྱོར་དང་འདི་འདྲས་ལ་ཡང་ད་ད་ལྟ་བར་དུ་རེ་བ་བཅོལ་ནས་འགྲུབ་ཐུབ་ཡག་མི་འདུག་ད་དཀའ་ངལ་འདི་སེལ་ཐབས་འདི་གཙོ་བོ་འདི་ང་རང་ཚོ་གི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་ས་ཡ་སྟོང་ཕྲག་བརྒྱད་དེ་གི་སོ་སོའི་བསམ་བློའི་ནང་ལོགས་ལ་ཡང་བྱམས་པ་དང་བརྩེ་བ་ཟེར་ཡག་དང་གཞན་བཀུར་གྱི་བསམ་བློ་འདི་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་གི་དཀའ་ངལ་མང་པོ་ཞེ་པོ་ཅིག་དེ་སེལ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། དཀའ་ངལ་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་བར་འཛམ་གླིང་ནང་ལ་དཀའ་ངལ་མང་པོ་ཅིག་ད་རང་བྱུང་གི་དཀའ་ངལ་མང་པོ་ཅིག་ཡོད་རེད། ས་ཡོམ་དང་ཆུ་གི་གནོད་སྐྱོན་དང་ཡོད་རེད། ད་དེ་ཚོ་ང་ཚོ་བྱེད་ཡག་ཅིག་ཡོད་མ་རེད་མ་གཏོགས། དཀའ་ངལ་མང་པོ་ཞེ་པོ་ཅིག་མིས་བཟོས་པ་དེ་ཡིན་ཙང་། མིས་བཟོས་པའི་དཀའ་ངལ་དེ་ང་ཚོ་བྱམས་བརྩེའི་ཐོག་ནས་སེལ་ཐུབ་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་བཞིན་རིན་པོ་ཆེ་མཆོག་གིས་ཐེངས་འདིའི་ལྷན་ཚོགས་བརྒྱུད་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་གོ་རྟོགས་སྤེལ་རྒྱུ་ཙམ་མ་ཡིན་པར། མི་རབས་གཞོན་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཤེས་ཡོན་སློབ་གསོའི་ནང་Sea Learning་ལྟ་བུ་ཕྱི་དངོས་པོའི་ཐོག་མ་ཡིན་པར། ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་དང་བཟང་སྤྱོད་ཀྱི་སྐོར་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་ཚན་སྤྲད་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་དེ་འདྲ་བའི་བཟང་སྤྱོད་དེ་དག་ཆོས་དང་འབྲེལ་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཆོས་ཁས་མ་ལེན་ཡིན་ན་མ་ཁྱབ་པ། ད་ག་ནང་བཞིན་ཆོས་དང་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཆོས་ལུགས་ག་རེའི་དབང་དུ་བྱས་ནས་འཛམ་གླིང་ཀུན་ཁྱབ་ཀྱི་འགྲེལ་བཤད་བརྒྱབ་པ་དེ་ཡང་དཀའ་ངལ་ཅིག་ཆགས་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་འགྲོ་བ་མི་ལ་ལྷན་སྐྱེས་ལ་དགོས་མཁོ་ཡོད་པའི་ཆ་ནས་ཁེ་ཕན་ཡོད་པའི་ཆ་ནས་འདིའི་ཆ་ནས་སློབ་གསོ་སྐྱོན་ཡག་དང་ཤེས་ཡོན་གྱི་ལམ་ལུགས་རང་གི་ཐོག་ནས་ཨ་ནི་དེ་འདྲ་ཅིག་ཡོང་ཡག་ལ་ཡ་ད་ལོ་མང་པོའི་གོང་ནས་དགོངས་བཞེད་རླབས་ཆེན་དང་མཛད་པ་མང་པོ་ཅིག་བསྐྱངས་པ་རེད། འདི་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་ལ། ལྷག་པར་དུ་སྟོང་ལོ་གསར་པ་ཨ་ནི་ཤར་བ་ནས་བྱས་དམིགས་བསལ་གྱི་འདིའི་ཐོག་ལ་ཡ་ད་མཛད་འགན་ཞེ་པོ་ཅིག་བསྐྱངས་ནས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་ད་ད་ལྟ་འདི་འདྲ་བའི་ཤེས་ཡོན་དང་འབྲེལ་བའི་Sea Learning་ཟེར་ཡ་འདི་འདྲའི་གི་ད་རླབས་ཆེན་གྱི་སློབ་ཚན་གྱི་བསླབ་གཞི་འདི་འདྲ་ཞིག་གྲུབ་བསྡད་ཡོད་རེད། འོ་ད་རྒྱལ་བ་རིན་པོ་ཆེ་འདི་འདྲ་བའི་དགོངས་བཞེད་རླབས་ཆེན་དེ་ཚོ་ད་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དང་མ་འོངས་པའི་ཅིག་མི་རབས་ནས་མི་རབས་ལོ་བརྒྱ་ཕྲག་དང་སྟོང་ཕྲག་ལ་ཡང་འཛམ་གླིང་བདེ་ཞིང་སྐྱིད་པ་ཡོང་ཡ་གི་རླབས་ཆེན་གྱི་དགོངས་བཞེད་འདི་འདྲ་ཞིག་ཡིན་པ་ཡིན་དུས། ད་འདི་འདྲ་བའི་ཅིག་Sea Learning་དང་དེ་ཚོའི་ཐོག་ལ་ཡང་ཨ་ནི་ང་རང་ཚོས་དེ་ཐུགས་སྣང་གི་ཐོག་ནས་ཨ་ནི་ཅིག་འདི་ཚོའི་ཐོག་ལ་ཡང་ང་ཚོས་ཞབས་འདེགས་ཤིག་སྒྲུབ་ཐུབ་རོགས་གནང་ན། ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་འོ་ལགས་སོ། ཨ་ནི་མཐའ་དོན་འདི་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རླབས་ཆེན་དེ་དག་མངོན་འགྱུར་ཡོང་བ་དང་། ཨ་ནི་ཅིག་འཛམ་བུ་གླིང་ཆོས་ལུགས་མཐུན་སྒྲིལ་རེད། འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་བགྲོ་གླེང་ལམ་ལྷོང་དང་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། གཞི་རྩའི་ཐེངས་འདིའི་ཉིན་གཉིས་རིང་གི་ལྷན་ཚོགས་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་ནང་གོ་སྒྲིག་ཞུས་པ་ལྟར། བསྟི་གནས་ཁང་དེ་ཡི་དམིགས་ཡུལ་གཙོ་བོ་ནི་ཚན་རིག་པ་དང་ནང་ཆོས་སློབ་གཉེར་བ་ཕན་ཚུན་མཉམ་གནས་ཡོང་རྒྱུ་དང་། ལྷག་པར་དུ་བསྟི་གནས་ཁང་དེ་ཡི་བརྒྱུད་ནས་ནང་པ་སངས་རྒྱས་པའི་ཆོས་དང་ལྟ་གྲུབ་སོགས་ཀྱི་དོ་དབྱིངས་ཡོད་མཁན་མ་འོངས་པར་གཞོན་སྐྱེས་སློབ་གཉེར་བ་དང་ཞིབ་འཇུག་པ། རྩོམ་པ་པོ་བཅས་ལ་ཕན་ཐོགས་ཡོང་སླད་ཆེད་འཛུགས་གནང་པ་ཞིག་རེད་འདུག། ཨི་ཐ་ཀ་ས་གནས་ནས་པར་པ་ནོར་བུ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད།